དཔེར་ན་སྤུ་གུ་གཅིག་དཔེ་ཀློག་གི་ལས་ཀ་དེ་ལ་དཔེ་ཀློག་བྱེད་དེ་ལ་ཁོ་རང་རང་བཞིན་གྱིས་དགའ་པོ་ཡོད་མཁན་གྱི་སྤུ་གུ་ཅིག་ཡིན་ན། སྤུ་གུ་དེ་ལ་ང་ཚོས་ཀྱི་བྱ་དགའ་ཕུལ་དགོས་ཡ་ཡོད་མ་རེད་ད། ག་ཅི་ན་ན། བྱེད་སྒོ་འདི་ནང་ལོགས་ལ་ཞུགས་ཡས་ལ་ཁོ་རང་ལ་གཏིང་གི་སྤྲོ་སྣང་དང་འདུན་པ་འདི་ཡོད་པ་སོང་ཙང་ཕྱིའི་གི་བྱ་དགའ་ཡོད་ནའི་རེད་མེད་ནའི་རེད། ཁོ་བྱེད་སྒོ་འདི་ནང་ལོགས་ལ་ཁོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་བ། འདི་འདྲའི་གི་སྤུ་གུ་ཅིག་ལ་ང་ཚོས་བྱ་དགའ་ཕུལ་དགོས་ཡ་ཡོད་མ་རེད། གལ་ཏེ་འདི་འདྲའི་གི་ཕྲུ་གུ་ཅིག་ལ་ང་ཚོས་གི་བྱ་དགའ་ཕུལ་བ་ཡིན་ན། ཨ་ནི་ག་ལེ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 ་ཁོའི་གི་གཏིང་གི་ཨ་ནི་བྱེད་སྒོ་འདི་ནང་ལོགས་ལ་ཞུགས་ཡས་ཀྱི་སྤྲོ་སྣང་འདི་ཨ་ནི་ཉུང་དུ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཕ་མའི་ནང་ལོགས་ལ་རིགས་གཅིག་གི་ག་རེ་འདུག་ཟེར་ལབ་པ་ན། འདིའི་བསམ་ཚུལ་མང་པོ་ང་ཚོས་དཔེར་ན་སྐད་ཆ་བཤད་ཡས་ཀྱི་བསམ་ཚུལ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ཀྱི་ཨ་ནི་ཉམས་ཞིབ་ལ་གཞི་བཞག་པ་དེ་འདྲ་རེད་ཤག་ནུབ་ཕྱོགས་ཀྱི་དར་བའི་གི་བསམ་ཚུལ་དེ་འདྲ་རེད་ཤག་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ག་ཚོད་རན་པོ་ཆགས་ཀྱི་རེད་ཟེར་ན་ནི། ཡང་ཐེ་ཚོམ་དང་དོགས་པ་ཡོད་མཁན་དེ་འདྲའི་རེ་ཟུང་ཡོང་གི་འདུག་བྱ་དགའ་འདྲ་བོ་ཕྱིན་པ་ན་བྱ་དགའ་རིགས་གཅིག་སྤུ་གུ་ལ་ཕན་ཐོགས་ཀྱི་ཡོད་པ་དང་རིགས་གཅིག་ཕན་ཐོགས་མེད་པ་འགྲེལ་བཤད་བརྒྱབ་པ་རེད་བ། ད་ཉེས་པ་འདྲ་བོ་ཕྱིན་པ་ན་རེད་བ། ཉེས་པ་གི་རིགས་གསུམ་ཆ་ག་ཅིག་སྤུ་གུ་གི་འཚར་ལོངས་ལ་གནས་སྐབས་ཀྱི་ཕན་ཐོགས་ཡོད་པ་ནས་ཕུགས་ལ་ཕན་ཐོགས་མེད་པ། ཡིག་ཚད་བཏང་བ་ན་དེ་གི་གྲུབ་འབྲས་དེ་ང་ཚོ་གསལ་བསྒྲགས་བྱེད་ཀྱི་འདུག་དཔེར་ན་ཨང་ཀི་དང་པོ་དང་གཅིག་བྱ་དགའ་ལོན་མཁན་ཚང་མ་འགྲོ་གསལ་བསྒྲགས་བྱེད་དུས་སྐབས་ལ་དེ་གི་ཡང་ཨེ་འདྲའི་ཤུགས་རྐྱེན་འགྲོ་ག་རེ་ཐེབས་ཀྱི་ཡོད་ན་ང་ཚོ་སྤྱི་ཚོགས་ནང་ལ། ལའོ། དེ་འདྲའི་གི་ཉེས་རྡུང་མང་པོ་རག་མཁན་སྤུ་གུ་དེ་གི་རེད་བ། ག་ལེ་ག་ལེ་ཁོ་རང་གི་གདེང་ཚོད་དེ་ཉམས་འགྲོ་རེད་ད། ག་དུས་ནས་ཏོག་ཙམ་མ་འགྲིག་པ་དང་རག་ག་དུས་ནས་ཏོག་ཙམ་མ་འགྲིག་པ་དང་གཅིག་གི་གཞུས་དེ་འདྲ་ཅིག་ཡོད་ན་ད། གང་འཚམ་གྱི་ཁོ་རང་ཁོ་རང་གཉའ་འགྲོ་བ་ཆགས་ནས་ཁོ་རང་གི་གདེང་ཚོད་དེ་མར་ཉམས་འགྲོ་རེད་བ། དེ་འདུག་ཙམ་པ་ལ་ང་ཚོ་མིའི་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལོགས་ལ་སོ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 ་ལ་ཆེ་མཐོང་། སོ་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 ལ་གདེང་ཚོད་ཡིད་ཆེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། འདི་ཉམས་པ་ཡིན་ན་ད་དེ་ནས་སྤུ་གུ་དེའི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཡ་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་པ། སློབ་ཕྲུག་གི་ཡིག་ཚད་ཀྱི་བརྒྱ་ཆ་ག་ཚོད་ལོངས་མི་ལོངས་ལབ་ཡ་དེ་གསང་བ་ལ་བཞག་དགོས་ཡ་རེད་བ། དེ་སུས་ཤེས་དགོས་ཀྱི་རེད་ཟེར་ན་དགེ་རྒན་དེ་ཤེས་དགོས་ཀྱི་ཡོད་རེད། སྤུ་གུ་དོ་བདག་སོ་སོ་ཤེས་དགོས་ཀྱི་རེད། སྤུ་གུ་ཕ་མ་ཤེས་དགོས་ཀྱི་ཡོད་རེད། དེ་ལ་གཞི་བཞག་པ་ཐོག་ནས་སྐྱོར་རྒྱབ་དགོས་ཡ་ན་སྐྱོར་རྒྱབ་ཡ་གི་ཐབས་ལམ་འཚོལ་དགོས་རེད་བ། དེ་གསལ་བསྒྲགས་བྱས་ནས་རེད་བ། སྤུ་གུ་དེ་ལ་ངོ་ཚ་ཕབ་ནས་ཕན་ཐོགས་ཡ་ག་གེ་མི་འདུག་བ། དེ་ཆུང་ཆུང་སྐབས་ལ་རེད་བ། ང་ཚོས་ཡི་གེ་འབྲི་ཀློག་བསླབ་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་མི་འདུག་བ། རྩེད་མོའི་གི་ལམ་ནས་ཨ་ནི་གཟུགས་པོའི་གི་འཚར་ལོངས་ལ་ཕན་པའི་གི་མང་པོ་བྱས་ཡོད་རེད། རྩེད་མོའི་གི་ལམ་ནས་སྐད་ཆ་བཤད་ཡས་ཀྱི་རྩལ་ཡར་རྒྱས་འགྲོ་ཡ་མང་པོ་ཡོད་རེད། རྩེད་མོའི་ལམ་ནས་རིག་པའི་གི་རྩལ། རིག་པ་བཏང་ཡས་ཀྱི་རྩལ་མང་པོ་ཞིག་སྦྱང་ཡ་ཡོད་རེད། རྩེད་མོའི་ལམ་ནས་སྤྱི་ཚོགས་འབྲེལ་ལམ་བྱེད་ཡ་དང་ཚོགས་པ་སྟངས་འཛིན་བྱེད་ཡས་ཀྱི་རྩལ་མང་པོ་སྦྱང་ཡ་ཡོད་རེད་བ། སྐལ་བཟང་དབང་འདུས་ལགས་ཀྱིས་ཧམ་ད་དེ་ག་ས་སམ་བྷོ་ཊ་བོད་སློབ་ཚོགས་པ་ལ་ཧམ་ད་དེ་ཧམ་ད་བྱ་དགའ་དང་ཉེས་པ་དེ་བཏང་ཡས་ཀྱི་ཉེས་དམིགས་སྐོར་ལ་ཧམ་ད་ཟིན་བྲིས་ཅིག་བསྐྱོན་ཤག་འདི་འདྲ་དེ་ག་རེ་ཡིན་མིན་ཁྱུག་ཅིག་ངོ་སྤྲོད་གནང་ཡ་ན་ག་འདྲ། ལགས། ད་ཕ་མས་ཀྱི་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་རེད། དགེ་རྒན་གྱིས་སྤུ་གུ་སློབ་གསོ་སྤྲོད་པའི་སྐབས་ལ་ཕྲུ་གུ་དང་འབྲེལ་བ་ཡོད་པའི་དཀའ་ངལ་ག་རེ་བྱུང་ན་ངས་སྐད་ཆ་བཤད་ནས་ཨ་ནི་སེལ་ཡས་ཀྱི་ཐབས་ལམ་འཚོལ་གྱི་འདུག་ཟེར་ཞེས་རེད་བ། དེ་ང་ཚོའི་གི་བསམ་བློའི་ནང་ལོགས་ལ་ཤུགས་ཆེན་པོ་ཞིག་སླེབས་ཐུབ་པ་ཡིན་ན། ཡིག་ཚད་ལ་རེད་བ། སྤུ་གུ་དེ་དཔེ་སྦྱངས་ནས་དཀའ་ལས་རྒྱག་ཡོད་ད། ཡིན་ན་ཡང་ཡིག་ཚད་ལ་བརྒྱ་ཆ་ཡག་པོ་ལོན་མེད་ན་ཨ་ནི་ཕ་མས་བསྔགས་བརྗོད་བྱེད་ཀྱི་མ་རེད་ད། ཁོ་བརྒྱ་ཆ་མཐའ་མའི་གི་གྲུབ་འབྲས་དེ་ཡག་པོ་བྱུང་མེད་པ་སོང་ཙང་དེ་བརྒྱུད་རིམ་ནང་ལོགས་ལ་ཁོས་གི་དཀའ་ལས་ག་རེ་བརྒྱབ་པ་དེ་ལ་ང་ཚོས་ངོས་འཛིན་བྱེད་ཀྱི་མི་འདུག་བ།